ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། གུས་པ་ནི་གཙང་པ་ལྷ་ཕྲུག་ཡིན། ད་དེ་རིང་གུས་པས་ཞུ་ཡག་གི་བརྩམ་བྱ་འདི། ད་ལོའི་ལོ་གསར་གྱི་གནམ་གང་འདི་ཆེ་བ་ཡིན་པ་སོང་ཙང་། ཨ་ནི་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ད་སྡེར་ཁ་འདི་ཡ། སྡེར་ཁ་ཡ་སྒྲིག་ཡག་ཅིག་ཡོད་རེད་བ། འདི་ཨ་ནི་དུས་ཚོད་འདི་ཧ་མ་གོ་བ་བྱས་བྱས་ད་སེམས་ནང་ལ་དཀའ་ལས་དང་རྙོག་དྲ་དེ་འདྲ་ཡོང་གི་ཡོད་ས་རེད་བ། ད་ཁ་ཤས་ཀྱིས་ཟེར་ཡ་བྱས་པ་ཡིན་ན་ཨ་ནི་29་ཡི་དགུ་ཐུག་བཏུང་། ཨ་ནི་སྡེར་ཁ་འདི་པའི་མཚན་ནག་གུང་ལ་ཡ་སྒྲིག་བཞག་དགོས་རེད་ཟེར་མཁན་དེ་འདྲས། རྒྱུ་མཚན་གང་ཡིན་ཟེར་ན་29་ཡི་དགུ་ཐུག་གི་སྔོན་ལ་ཡ་སྡེར་ཁ་སྒྲིག་ཆོག་གི་མ་རེད། སྒྲིག་ན་རྣམ་རྟོག་རེད་ཟེར་མཁན་འདྲ་བོ་དེ་འདྲས་ཡོད་པ་འདྲ། ད་ཡིན་ནའི་ལས་དེ་རྗེས་ལ་ཨ་ནི་གུས་པས་ཨ་ནི་བཀའ་མོལ་ཅིག་ཞུ་གི་ཡིན་རེད་བ། འོ་ད་29་ཡི་དགུ་ཐུག་གི་གོང་ལ་ཡང་སྡེར་ཁ་སྒྲིག་ན་རྣམ་རྟོག་རེད་ཟེར་མཁན་དེ་ཚོ་ཚང་མ་ལོ་ང་རང་ཚོ་གི་ཅིག་ནང་པ་སངས་རྒྱས་པའི་ཆོས་གཞུང་དང་མ་མཐུན་པའི་སྐད་ཆ་རེད། ད་ག་ནང་བཞིན་པའི་ཨ་ནི་ཅིག་གཙུག་ལག་རྩིས་གཞུང་དང་མ་མཐུན་པའི་སྐད་ཆ་རེད། བོད་ཀྱི་ལོ་ཐོ་དང་མ་མཐུན་པའི་སྐད་ཆ་རེད། མདོར་བསྡུས་ན་གཙུག་ལག་རྩིས་ཀྱི་རིག་པ་དང་མ་མཐུན་པའི་སྐད་ཆ་རྐྱང་རྐྱང་རེད། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཨ་ནི་29་ཡི་དགུ་ཐུག་བཏུང་ཡང་པའི་མཚན་ནག་གུང་ལ་སྡེར་ཁ་ཡར་སྒྲིག་གི་བསྡད་དགོས་བྱུང་བ་ཡིན་ན་ཕལ་ཆེར་29་ཡི་དགོང་དག་དེ་གཉིད་ཁུག་ཡ་རག་གི་མ་རེད། རྦད་དེ་སྡེར་ཁ་དང་ཁག་ཅིག་ལ་མི་གཟིམ་ཁང་རྒྱ་ཆེན་པོ་བྱས་སྡེར་ཁ་མི་མང་པོ་ཞིག་ཡར་སྒྲིག་བཞག་དགོས་རེད་བ། འོ་དེ་འདྲ་སྒྲིག་ཡ་མང་པོ་སོང་ཙང་ཨ་ནི་ལས་ཀ་ཁོ་རང་མ་ཚར་བ་བྱས་བྱས་འདུག་སེ་བསྡད་ཀྱི་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་སྡེར་ཁ་སྒྲིག་ཡག་གི་དུས་ཚོད་འདི་28་ལ་སྡེར་ཁ་དེ་སྒྲིག་དང་ཡག་པོ་ཞེ་དྲག་འདུག་ཟེར་བྱས་བྱས་ཞུ་ཡ་ཡིན། ད་28་ལ་སྡེར་ཁ་སྒྲིག་པ་ཡིན་ན་ཨ་ནི་ཅིག་28་ལ་སྡེར་ཁ་སྒྲིག་དགུ་ལ་ཨ་ནི་དགུ་ཐུག་བཏུང་བྱས་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་འདུག་ཨ་ནི། དགུ་གླུད་ཀྱི་གོང་ལ་སྡེར་ཁ་སྒྲིག་པ་ལ་སྣང་བ་སྣང་སང་ག་གེ་ཞིག་བཏང་དགོས་ཀྱི་མི་འདུག་དེ་ལ་ཡང་སེམས་ཁྲལ་རྩ་བ་ཉིད་ནས་རྒྱག་དགོས་ཀྱི་མི་འདུག་ཟེར་བྱས་བྱས་འདི་ཞུ་ཡ་ཡིན། ད་28་ལ་ཡང་སྡེར་ཁ་སྒྲིག་པ་ཡིན་ན་དགེ་མཚན་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། གཅིག་ནས་ཁྱེད་རང་ལས་ཀ་ཉུང་ང་། ཕ་གི་དགུ་ཐུག་བཏུང་ཡང་དགུ་གླུད་ཕར་གཡུག་ག་ཕྱིན་ཡང་མཚན་ནག་གུང་ལ་སྡེར་ཁ་སྒྲིག་བྱེད་མ་དགོས་པ་བྱས་བྱས་ཨ་ནི་གཅིག་ནས་ཁྱེད་རང་ལས་ཀ་ཉུང་ང་། གཉིས་ནས་ཆ་བཞག་ན་ཨ་ནི་དེ་ག་རེ་རེད་ཟེར་ན་28་ཀྱི་ཉིན་མོ་དེ་ཚེས་ཆ་དེ་ཡག་པོ་ཞེ་དྲག་འདུག་ལ། 28་ཀྱི་ཉིན་མོ་དེ་ཚེས་ཆ་དེ་ཡག་པོ་ཞེ་དྲག་འདུག་ཚེས་ཆ་ཡག་པོ་སྒང་ལ་ཨ་ནི་འབྱུང་འཕྲོད་དེ་ས་ཆུ་འཕྲད་ཤག་འབྱུང་འཕྲོད་ས་ཆུ་འཕྲད་པ་དེ་ག་རེ་ཟེར་དགོས་རེད་ཟེར་ན། ས་ཆུ་འཕྲད་པ་ལང་ཚོ་འབྱོར། ལང་ཚོ་འབྱོར་བས་ཤིན་ཏུ་སྐྱིད། དགའ་སྟོན་བྱ་ཞིང་ཆེ་སར་འདོན། གོས་གྱོན་རྒྱན་འདོགས་རོལ་རྩེད་བཟང་གསུངས་ཡོད་རེད། ད་ཧ་ཅང་གི་སྐྱིད་པོ་ཞེ་པོ་ཡོང་གི་ཡོད་རེད་ཞེས་པའི་དོན་དག་རེད། ལོ་གསར་དེ་སྐྱིད་པོ་ཞེ་པོ་ཅིག་ཡོང་ཡག་གི་ཨ་ནི་དེ་འདྲ་འདུག་ལ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་28་ཀྱི་ཉིན་མོ་དེ་སྡེར་ཁ་དེ་སྒྲིག་བཞག་དང་ཨ་ནི་དེ་ལ་ཡང་སྣང་བ་སྣང་སང་གས་བཏང་བ་མ་རེད། དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་སྡེར་ཁ་སྒྲིག་ཡ་དེ་28་ལ་གནང་དང་ལྷན་རྒྱས། འོ་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ཡང་ལོ་གསར་གྱི་གོང་དེ་ལ་མཁས་དབང་མང་པོ་ཞེ་པོ་དེ་འདྲ་ཐོན་རྗེས་ཨ་ནི་གཙུག་ལག་རྩིས་གཞུང་དང་མ་མཐུན་པ་ད་ག་ནང་བཞིན་པའི་ཨ་ནི་ང་རང་ཚོ་གི་ནང་པ་སངས་རྒྱས་པའི་ཆོས་དང་མ་མཐུན་པ་དེ་འདྲ་གི་སྐད་ཆ་མང་པོ་ཅིག་བཤད་རྗེས་29་ཡི་མཚན་ནག་གུང་ལ་སྡེར་ཁ་སྒྲིག་དགོས་རེད་ཟེར་མཁན་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་མདོག་ཁ་པོ་རེད་དེ། ཁྱེད་རང་ཚོ་གི་སྣང་བ་སྣང་སང་གས་བཏང་བ་མ་རེད། ང་རང་ཚོ་གི་ཨ་ནི་གཙུག་ལག་རྩིས་གཞུང་དང་ནང་པ་སངས་རྒྱས་པའི་ཆོས་གཉིས་ལ་ཁུངས་གཏུགས་བྱས་ཨ་ནི་སྐད་ཆ་བཤད་མཁན་དེ་ཚོ་ལ་ཨ་ནི་ཅིག་སེམས་ལ་བཞག་དེ་ཚོས་བཤད་པ་དེ་ཚོ་བློ་ལ་བཟུང་། ཨ་ནི་ལག་ལེན་བསྟར་དང་ཨ་ནི་འགྲིག་བསྡད་ཡོད་རེད། ད་ཞེ་དྲག་ཁུངས་གཏུགས་ས་མེད་པའི་གི་ཨ་ནི་དྲ་ལམ་ཁག་གི་དཀྲོག་གཏམ་འདི་ཚོ་ལ་སྣང་བ་སྣང་སང་དང་ཡིད་ཆེས་ཞེ་དྲག་གནང་དགོས་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། གུས་པའི་བརྩམ་བྱ་དེ་བརྒྱུད་སྐུར་གང་མང་གནང་རོགས་གནང་། མི་མང་པོ་ཅིག་ལ་ཕན་ཐོགས་ཡག་གི་རེ་བ་ཡོད། ལྷན་རྒྱས་ཐུགས་རྗེ་གནང་། ལོ་གསར་བཟང་། བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། 抖音。